ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ང་ཚོའི་སྒྲ་མཚམས་རེའུ་མིག་དེ་ཡང་བསྐྱར་བསྐྱར་དུ་བསྐྱར་སྒྲིག་བྱེད་དགོས་ཀྱི་ཡོད་པ་དང་། ཡང་ན་དེ་དང་དེ་ནས་སྒྲ་མཚམས་རེའུ་མིག་དང་སྒྲ་གཉིས་ཀ་ཕྱིར་འབྲེལ་བྱ་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ང་ཚོས་དེ་གི་སྒྲ་མཚམས་དེ་འགྲིག་མེད་པ་ཡིན་ན། ཨ་ནི་ཁོ་རང་རང་གི་ཐོག་རེ་རེ་བྱས་ནས་རྩོམ་སྒྲིག་བྱ་དགོས་ཀྱི་ཡོད་ན། རེ་རེ་གི་ཐོག་ནས་དེ་འདར་རྩེ་ཡུ་བ་དེ་ཚིག་ཚིག་གཡས་སྣོན་བྱས་པ་ཡིན་ན། འདི་ནས་རྩོམ་སྒྲིག་བྱ་ས་ཅིག་ཡོང་གི་རེད། དེ་ནས་ཁྱེད་རང་གི་ག་རེ་རྩོམ་སྒྲིག་བྱེད་དགོས་ཀྱི་ཡོད་ན། ཆུ་ཚོད་ཕར་འགྱུར་བ་གཏོང་དགོས་ཀྱི་ཡོད་ན། ཨ་ནི་འགོ་རྩོམ་ས་བོ་དང་མཇུག་བསྡུ་ས་བོ་གི་ཆུ་ཚོད་ཀྱི་ཐོག་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་ན། ཡང་ན་ཁྱེད་རང་གི་སུབ་དགོས་ཀྱི་ཡོད་ན། ཡང་ན་སྣོན་པ་རྒྱག་དགོས་ཀྱི་ཡོད་ན། གང་བྱེད་དགོས་ན་དེ་བྱེད་ཆོག་གི་ཡོད་རེད་ཟེར། དེ་བྱས་ནས་དེ་ནས་ཨོ་ཁེ་ཟེར་བ་དེ་ནས་ན་ཁྱེད་རང་གི་དེ་སྒྲ་མཚམས་རེའུ་མིག་དེ་རེ་རེ་བྱས་ནས་རྩོམ་སྒྲིག་བྱ་ཐུབ་ཀྱི་ཡོད་རེད། དེ་གཅིག་དེ་ནས་ད་ཆ་ཚང་ཁྱོན་བསྡོམས་པའི་རྩོམ་སྒྲིག་བྱ་ས་ཞིག་ལྟ་དགོས་ཀྱི་ཡོད་པ་ཡིན་ན། འདི་ནས་རྩོམ་སྒྲིག་ཟེར་བ་དེ་གི་སྒང་ལ་ཕེབས། དེ་ནས་འདི་ནས་ལེ་བེལ་ཟེར་རྒྱུ་དེ་སྒང་ལ་ཕེབས། དེ་ནས་རྩོམ་སྒྲིག་ཟེར་བ་དེ་གི་སྒང་ལ་ཕེབས་པ་ཡིན་ན། ཨ་ནི་ཁྱོད་ལ་རྩོམ་སྒྲིག་བྱ་ས་གི་ཚང་མ་འདི་ནས་བསྟན་ཡོད་རེད། དེ་འདྲ་ཡིན་དུས་ན་ཁྱེད་རང་གི་འདི་ABCD གི་གོ་རིམ་ད་ལྟ་དང་པོ་གཉིས་པ་འབྲི་རྒྱུ་དེ་ཚོ་འགྲིག་མེད་པ་ཡིན་ན། འདི་མཚམས་ནས་སྒོ་ན་ཨ་ནི་སྣོན་པ་རྒྱག་དགོས་ཀྱི་འདུག་གོང་འོག་ན་སྣོན་པ་རྒྱག་དགོས་ཀྱི་འདུག་ཡང་ན་སུབ་དགོས་ཀྱི། ཡང་ན་ཕྱིར་འདྲེན་རྒྱག་དགོས། ཡང་ན་ནང་འདྲེན་རྒྱག་དགོས་ལ་སོགས་པ་གི་ཁྱོད་འདི་གི་གདམ་ཁ་ཚང་མ་འདི་ནས་སྤྲད་གི་རེད། དེ་ནས་ཁྱོད་ཨོ་ཁེ་ཅིག་མནན་པ་ཡིན་ན་ཁྱོད་རྩོམ་སྒྲིག་བྱས་པ་དེ་ཏག་ཏག་ཁོ་རང་གི་ཉར་ཚགས་བྱེད་འགྲོ་གི་ཡོད་རེད། དེ་གཅིག་བྱས། ད་ང་ཚོ་གི་འདི་སྒྲ་མཚམས་རེའུ་མིག་དེ་ཕྱིར་འདྲེན་བྱ་བ་ཡིན་ན། འདི་ཕ་ཡལ་དེ་ཚོ་དེའི་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཨེགས་པོར་ཊི་ཟེར་རྒྱུ་དེ་ཡིན་ན་ཕྱིར་འདྲེན་ཟེར་གི་ཡོད་རེད། དེ་འགྲོ་དགོས། དེ་འདིའི་ནང་ནས་མར་འདེམས་ཁ་རྒྱག་དེ་ནས་ཨེགས་པོར་ཊི་ལེ་བེལ་ཟེར་རྒྱུ་དེ་སྒང་ལ་གཅིག་མནན་ད་ཡིན། ཨ་ནི་ཕྱིར་གི་དེ་ཕྱིར་འདྲེན་བྱ་ས་ནང་ལ་སླེབས་འགྲོ་གི་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་གི་འདི་ལ་མྱིང་ཚང་མ་གཅིག་གྱུར་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ན་བམ་པ་ལུ་ཀུས། དེ་ཅིག་ཟེར་ན་འགྲིག་གི་འདུག་དེ་ཅིག་དེ་ནས་ཁིར་ག་འདི་ན་སྒྲ་མཚམས་རེའུ་མིག་གི་ཡིག་སྣོད་ཅིག་ཡོད། འདི་ཡོད་རྒྱུ་དེའི་ནང་ལ་ཉར་ཚགས་བྱས་ཤག་དེར་ད་གཉིས་པ་ང་ཚོ་གི་ད་ནི་དེ་ག་རང་འདི་གི་སྒྲ་དེ་ཕྱིར་འདྲེན་བྱ་དགོས་ཀྱི་ཡོད་རེད། ཨ་ནི་དེ་ནི་MP3་MP7ཟེར་རྒྱུ་དེ་ཕབ་ལེན་བྱ་དགོས་ཀྱི་ཡོད་རེད། ཨ་ལ་འདི་ཕྱིར་འདྲེན་བྱ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་དེ་ནི་འདི་ནས་ཁོན་སི་ཊེན་ཊི་ཟེར་རྒྱུ་ནི་འདི་ལ་རྟགས་བརྒྱབ་འདུག་འདི་ངེས་པར་དུ་འདི་ལ་རྟགས་རྒྱག་དགོས་ཀྱི་ཡོད་རེད། འོ་དེ་ཅིག་དེ་ནི་ཁོ་རང་ང་ཡང་བམ་པ་ལ་གི་ཅིག་ང་ཚོ་གི་འདི་ཡིག་སྣོད་རང་གི་ནང་བཞག་བཞག་ན་འགྲིག་གི་འདུག་བམ་པ་ལ་གི་ཡང་ཁོ་རང་གི་སྒྲ་ད་ག་རང་ཕྱིར་འདྲེན་བྱ་དགོས་ཀྱི་རེད། དེ་ནི་འདི་ལ་ཨོ་ཁེ་ནས་ཡོད་ད་འགྲིག་གི་འདུག་འོ་དེ་ནི་ཕྱིར་འདྲེན་བྱ་ཚར་སོང་ང་། དེ་ནི་ང་ཚོ་གི་འདི་སྒྲ་གི་ནང་ཞིག་ལྟ་བ་ཡིན་ན། འདི་བམ་པ་ལ་གི་གི་སྒྲ་དེ་འདི་ན་སླེབས་སོང་། འདི་རེད། དེ་ནི་སྒྲ་མཚམས་རེའུ་མིག་ཟེར་རྒྱུ་དེ་འདི་ནང་ལ་སླེབས་བསྡད་ཡོད་རེད། དེ་ནི་སྒྲ་མཚམས་རེའུ་མིག་ཟེར་རྒྱུ་དེ་ང་ཚོ་ད་ལྟ་བཟོ་རྒྱུ་དེ་ག་རེ་འདྲ་བོ་ཅིག་ཟེར་ན། འདི་འདྲ་བོ་ཅིག་ནི་སླེབས་བསྡད་ཡོད་རེད། འོ་དེ་རེད། དེ་ནི་ང་ཚོ་ཕྱིར་འདྲེན་བྱ་སྟངས་དང་བསྐྱར་སྒྲིག་བྱ་སྟངས་ཀྱི་རིམ་པ་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།